ཨོ་ཡ། མུ་མཐུད་ནས་ང་ཚོ་ཨེ་གི་སྒྲ་སྐོར་ལ་ལབ་ཀྱི་རེད། དུམ་བུ་གཉིས་པ། B E deux L E། L གཉིས་ཡོད་རེད་ཙང་deux L ལབ་དགོས་རེད། Belle ལབ་དགོས་རེད། ར་བ་བཏགས་རྦ་ས་སྦེ་ལ་ཞབས་ཀྱུ་ལུ་སྦེལ། ད་མ་ཨུ་ལབ་ཀྱི་མ་རེད་རེད་བ། Belle། སྙིང་རྗེ་མོ། སྙིང་རྗེ་མོ། མོ་ཚིག་མཉམ་དུ། Il se ག་འདྲ་རེད་དགོས་རེད་དེ། Lève། ཨོ་ཡ་དཔེ་ཡག་པོ། Il se lève། དོན་དག་ཁོ་ཡར་ལངས་ཀྱི་འདུག་ཡང་མིན་ན་དེ་འཆར་བ་རེད། ཉི་མ་འཆར་བ་རེད། Il se lève། ཨ་གི་ཨི་ལ་il། ས་ཞབས་ཀྱུ་སུ། ལ་ས་ལེ། ར་བ་བཏགས་རྦ་ཞབས་ཀྱུ་རྦུ། Il se lève། ཧ་བ་བཏགས་སྦ། ཧ་བ་བཏགས་སྦ་རེད་བ། དེ་ནོར་ཤག་དེ། བོད་སྐད་ཐོག་ལ་བྲིས་སྟངས་ག་རེ་ཁག་པོ་འདུག་བེ། ཨོ་ཡ། དེ་རྗེས་ལ་SO བྲིས་ན་སོ་ལབ་དགོས་རེད། LEI ལེ། མཐའ་མ་ལ་ཡང་བསྐྱར་L ཡོད་རེད་ཙང་། Leil། Soleil། མཐའ་མ་ལ་ཡི། ཡང་མིན་ན་ཡུ། ཡུ། ཁམས་ཀྱི་སྒྲ་དེ་ཡུ། Soleil། དེ་མཐའ་མ་ཡང་ཡིག་ལབ་ཀྱི་མ་རེད། Soleil། དོན་དག་དེ་ཉི་མ། དེ་རྗེས་ལ་IL བྲིས་ན་il། EST བྲིས་ན། ཨོ། གསལ་བྱེད་གཉིས་འདུག་ཙང་ཨེ་ལབ་དགོས་རེད། NE accent aigu། མི་ཚང་མ་དྲན་གསོ་གི་འདུག་གས། Né རེད་ཤག Il est né། མི་ཚང་མ་ཉན་ཐུབ་ཀྱི་འདུག་གས། ཁྱད་པར་དང་པོ་འདི་ཨེ། དེ་རྗེས་ལ་ཨེ། Il est né། Il est né། ངའི་བསམ་པ་ལ་དེ་བོད་སྐད་ཐོག་ལ་ད་འདྲ་བྲིས་ན་འདྲ་བོ་རེད་ཡོད་རེད། ཁོང་འཁྲུངས་པ་རེད། ཡང་མིན་ན་ཁོང་སྐྱེས་པ་རེད་དོན་དག་ཡོད་རེད། Il est né། Il est né། ཨོ་ཡ། དེ་རྗེས་ལ་འདི་དམིགས་བསལ་གཅིག་རེད། ཕྱོགས་ལ་འདྲ་མི་འདྲ་ཡོད་རེད། ལྷོ། བྱང་། ནུབ། ཤར་ཡོད་རེད་རེད་བ། ཕྱོགས། དེ་སྐབས་དེ་དུས་EST བྲིས་ན་ཡང་རེད། Est ལབ་དགོས་རེད། ཨོ་དམིགས་བསལ་གཅིག་རེད། OU བྲིས་ན་དེ་རྗེས་ལ་ལབ་ཀྱི་རེད་དེ་ཨུ་ལབ་དགོས་རེད། ཨ་ཞབས་ཀྱུ་ཨུ་ནང་བཞིན་ལྷ་ས་སྒྲ་དོན་དང་། EST བྲིས་ན་ཨེསྟ། དེ་ཨེསྟ་འདི་སྒྲ་དོན་བྱེད་དགོས་རེད། མཐའ་མ་དེ་ཡང་སྒྲ་དོན་བྱེད་དགོས་རེད། གཅིག་བྱས་ན་སྔས་མ་དེ་མཐའ་མ་ལ་དེ་ཨོ་བྲིས་ཡ་ཡིན། ཡིན་ན་ད་ལྟ་ཡོད་མ་རེད། Ouest། ཨོ་བྱས་ཙང་དམིགས་བསལ་གཅིག་རེད། གཟབ་གཟབ་བྱེད་རོགས་གནང་ནས་ཆ་ཕྱོགས་གཅིག་རེད་ཤག་བྱས་ཙང་དེ་འདྲ་ལབ་དགོས་རེད། L'ouest། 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 བོད་ཀྱི་ཐོག་ལ་བྲིས་ན། དེ་ནུབ་རེད་ཤག་དོན་དག་ཤར་ཡང་ཕྱོགས་གཅིག་ཡིན་ཙང་། L apostrophe EST བྲིས་དུས་l'est ལབ་དགོས་རེད། L'est། ཨོ་ཡ། ཨ་ནི་རྗེས་ལ་SEPT བྲིས་ན་གསལ་བྱེད་གཉིས་འདུག་ཙང་སེད་ལབ་དགོས་རེད། སེད་དེ་མཐའ་མ་ལ་སྒྲ་དོན་བྱེད་ཀྱི་རེད། པེ་སྒྲ་དོན་བྱེད་ཀྱི་མ་རེད། སེད། དོན་དག་གི་བདུན། ཨོ་ཡ། ལྔ་དྲུག་བདུན་བརྒྱད་བདུན། སེད། Cet été། Cet été ལབ་དུས་དེ་ད་ལོའི་དབྱར་ཁ། Cet འདི་ལ་ཨེ། འདི་ལ་ཨེ། Cet été། ཁྱད་པར་ཧ་གོ་གི་ཡོད་པས། ཨ་ནི་དེ་རྗེས་ལ་དེ་cette nuit། Cette nuit དེ་དོ་དགོང་མཚན་མོ་འདི། ཨོ་ཡ། དེ་དཔེ་ཆ་བཞག་ན། Le soleil se lève à l'est། ཡང་མིན་ན། Il est né à 7 heures ce matin།